ལགས་སོ། ད་དེ་རིང་ཨ་ནི་སྡེབ་སྦྱོར་ཚོགས་ཐེངས་19པ་འདིའི་ནང་ལོགས་ལ་ད་ང་ཚོ་མཚམས་ག་པར་སླེབས་བསྡད་ཡོད་རེད་ཟེར་ན། ཚིགས་བཅད་ཀྱི་སྡེབ་སྦྱོར་ཚན་པ་བརྒྱད་པ་ཅན་སྒང་སླེབས་བསྡད་ཡོད་རེད། བརྒྱད་པ་ཅན་དེའི་ནང་ལོགས་ནས་ཡོངས་གྲགས་ཆེ་བ་གཉིས་དེ་ཁ་སང་ང་ཚོ་ཞུས་ཚར་རེད། ཡོངས་གྲགས་ཆེ་ཤོས་དེ་ག་རེ་རེད་ཟེར་ན་ངལ་གསོ་མ་ཐོབ་པ་དེ་རེད། ང་ཚོ་སྒྲོལ་མ་གིས་བཀོད་པའི་ནང་བཞིན་གྱི། ད་ལྟ་ང་ཚོ་དགེ་འདུན་ཆོས་འཕེལ་གྱི་སྙན་ངག་དེ་འདུག་བ། བསམ་ཞིང་བསམ་ན་སྙིང་པོ་མི་འདུག་ཟེར་ཡ་འོ་དེ་དེ་རེད། ཡང་ཡོངས་གྲགས་ཆེ་བ་གཅིག་དེ་ག་རེ་རེད་ཟེར་ན། ཤར་གངས་རི་དཀར་པོའི་རྩེ་མོ་ན་ཞུ་ཡག་གི་ད་རྩོམ་འགྲོ་སྟངས་དེ་དང་། ང་ཐོན་མིའི་བཀའ་དྲིན་མ་ཆེའམ་ཟེར་ཡ་འདྲ་པོ་དེ་དང་། ཞིང་དེ་ན་ཆོས་ཀྱི་གདུལ་བྱ་ཡོད་ཟེར་ཡག་གི་ད་རྩོམ་འབྲི་སྟངས་དེ་གས་དེ་ག་རེ་ཆགས་བསྡད་ཡོད་རེད་ཟེར་ན། ཚན་པ་བརྒྱད་པ་ཅན་ཐོག་མ་དང་ཐ་མ་ལ་ངལ་གསོ་ཐོབ་པ་ཟེར་ཡ་དེ་ཆགས་བསྡད་ཡོད་རེད། ད་དེ་རིང་ཨ་ནི་ག་ཟེར་དགོས་རེད། ཚན་པ་བརྒྱད་པ་ཅན་ཡིན་པ་ཅིག་ལ་རིགས་གསུམ་པ་དེ་ག་རེ་རེད་ཟེར་ན། གསུམ་གསུམ་གསུམ་འགྲོ་གི་འདུག་བ། ད་ཚན་པ་བརྒྱད་པ་ཅན་གྱི་རིགས་གསུམ་པ་དེ་ག་རེ་ཆགས་བསྡད་ཡོད་རེད་ཟེར་ན། ཚན་པ་བརྒྱད་པ་ཅན་ཡིན་པ་ཅིག་ལ་ཡ། ཨ་ནི་ཁོ་གསུམ་པ་དང་ཐ་མ་ལ་ངལ་གསོ་ཐོབ་བསྡད་པ་ཅིག་ཆགས་བསྡད་ཡོད་རེད། ད་འདི་ཨ་ནི་ལས་སླ་པོ་རེད་པས་ཟེར་ན་དཔེ་ལས་སླ་པོ་རེད། ག་འདྲ་བྱས་ནས་ལས་སླ་པོ་ཆགས་ཀྱི་ཡོད་རེད་ལབ་པ་ཡིན་ན། ང་ཚོ་ཚན་པ་གསུམ་པ་བཞི་པ་ལྔ་པ་དེ་ཚོ་སྦྱངས་ཡོད་ན་ལས་སླ་པོ་ཆགས་པ་རེད། འདི་ངས་དཔེ་མཚོན་ཅིག་མར་ལབ་པ་ཡིན་ན། ཨ་ནི་དཔེ་མཚོན་ཅིག་ལབ་པ་ཡིན་ན། ད་དཔེར་ན་ཆ་བཞག་གི་ཡིན་ན། ད་འདུག་སེ་བྲིས་ཀྱི་བྲིས་ཀྱི་བྱས་བཞག་རོགས། ད་ཨ་ནི་ཚན་པ་བརྒྱད་པ་ཅན་ཨ་ནི་གསུམ་པ་དང་ཐ་མ་ལ་ངལ་གསོ་ཐོབ་པ་ཟེར་ལབ་པ་ཡིན་ན། དཔེར་ན། འབྲས་སྤུངས་ཀྱིས་བྱས་ནས་ལབ་ཡོང་ན། ཚན་པ་བརྒྱད་པ་ཅན་གྱི་ནང་ལོགས་ནས་གསུམ་པ་ལ་ངལ་གསོ་ཐོབ་པ་འདི་ཚར་སོང་སྟེ། འབྲས་སྤུངས་ཀྱིས། ཨ་ནི། སྟོང་པ་ཅིག་བཞག་ཤོག་ཨ་ནི་འབྲས་སྤུངས་ཀྱི་གདན་ས་ཆེན་པོའི་ནང་། འོ་ཡ། ད་འདི་ལྟ་བུ་ཅིག་ལ་ཆ་མཚོན་པ་ཡིན་ན། ཚན་པ་བརྒྱད་པ་ཅན་རེད་ཨ་འདུག་ལྟ་ད། རེད་པ་ཅན་རེད་འདུག་ཨ། རེད་པ་ཅན་རེད་ཡོད་པ་དེ་ག་རེ་རེད་ཤག་ཟེར་ན། གཅིག་གཉིས་གསུམ་བཞི་ལྔ་དྲུག་བདུན་བརྒྱད། ཚན་པ་བརྒྱད་པ་ཅན་རེད་དེ་ཡོད་རེད། ཚན་པ་བརྒྱད་པ་ཅན་དེ་ཡང་འགྲོ་སྟངས་རྦད་དེ་ཁ་ཁ་ཅིག་རེད། ག་རེ་བྲིས་བཞག་ཡོད་རེད་ཟེར་ན། འབྲས་སྤུངས་ཀྱི་གདན་ས་ཆེན་པོའི་ནང་བྱས་ནས་ལབ་ཡོང་དུས། ད་འདི་ག་རེ་ཆགས་ཀྱི་འདུག་ཁྱེད་རང་ཚོ་གཟིགས་དང་། འདི་དང་པོ་དེ། འབྲས་སྤུངས་ཀྱི་ལབ་བསྡད་དེ་ཚན་པ་གསུམ་པ་ཅན་གསུམ་པ་ལ་ངལ་གསོ་ཐོབ་པ་བྱས་པ་དེ་ཆགས་བསྡད་ཡོད་རེད། གདན་ས་ཆེན་པོའི་ནང་ཟེར་བསྡད་དེ་ཚན་པ་ལྔ་པ་ཅན་ལྔ་པ་ལ་ངལ་གསོ་ཐོབ་པ་བྱས་པ་དེ་རེད་བ། གཅིག་གཉིས་གསུམ་བཞི་ལྔ། ལྔ་པ་ཅན་ལྔ་པ་ལ་ངལ་གསོ་ཐོབ་པ་བྱས་པ། ཚན་པ་གསུམ་པ་ཅན་གསུམ་པ་ལ་ངལ་གསོ་ཐོབ་པ་དང་། ཚན་པ་ལྔ་པ་ཅན་ལྔ་པ་ལ་ངལ་གསོ་ཐོབ་པ་གཉིས་ཡར་བསྡོམས་ཡོང་ན། ཚན་པ་བརྒྱད་པ་ཅན་གསུམ་པ་དང་ཐ་མ་ལ་ངལ་གསོ་ཐོབ་པ་དེ་ཆགས་ཀྱི་ཡོད་རེད། དེ་ལས་སླ་པོ་ཞེ་པོ་ཅིག་རེད། ད་ང་ཚོ་འདི་ཤོ་ལོ་ཀ་གཅིག་དེ་མར་མུ་མཐུད་བཞག་པ་ཡིན་ན། འབྲས་སྤུངས་ཀྱི་གདན་ས་ཆེན་པོའི་ནང་། ཨ་ནི་ག་རེ་ཡོད་རེད་ཟེར་དུས་ཙམ་པ་ལ། ལྷབ་ལྡན་གྱི། བསླབ་པ་གསུམ་དང་ལྡན་པའི་རེད་བ། ལྷབ་ལྡན་གྱི། ལྷབ་ལྡན་གྱི་སུ་ཡོད་རེད་ཟེར་དུས་ཙམ་པ་ལ། དགེ་སློང་། ཡང་མིན་ན་དགེ་འདུན། སྟོང་ཕྲག་ཨ་ནི་བཞུགས་ཡོད་རེད། རེད་བ། ཨོ་ཡ། ད་འདི་ལྟ་བུ་ཅིག་ལ་ཆ་མཚོན་ན་ཡང་ཏག་ཏག་ཡོང་གི་འདུག་བ། ལྷབ་ལྡན་མཉམ་དུ་ཀློག་རེད་བ། དེ། ཨ་ནི། གྱིས་ཟེར་ནས་ལོགས་ཀ་ཀློག་རེད་བ། གསུམ་པ་ལ་ངལ་གསོ་ཐོབ་པ། དགེ་འདུན་ཟེར་ནས་མཉམ་དུ་ཀློག་སྟོང་ཕྲག་ཟེར་མཁན་དེ་མཉམ་དུ་ཀློག་བཞུགས་ཟེར་མཁན་དེ་ལོགས་ཀ་ཀློག་དགོས་པ་རེད་བ། དེ་འདྲ་ཡིན་དུས་ཙམ་པ་ལ་ཚན་པ་བརྒྱད་པ་ཅན་གསུམ་པ་དང་ཐ་མ་ལ་ངལ་གསོ་ཐོབ་པ་ཆགས་སོང་། འབྲས་སྤུངས་ཀྱི་གདན་ས་ཆེན་པོའི་ནང་ལྷབ་ལྡན་གྱི་དགེ་འདུན་སྟོང་ཕྲག་བཞུགས། ད་མུ་མཐུད་ནས་ཡང་བྲིས་བཞག་པ་ཡིན་ན། ད་ག་རེ་སྦྱང་དགོས་རེད། ཁོ་ཚོ་པོད་ལྔ་སྦྱང་དགོས་རེད་པ། ཨ་ཡ། པོད་ལྔ་ཡི། ཨ་ནི། གཞུང་ལུགས། རབ་འབྱམས། ཨ་ཡ། པོད་ལྔ་ཡི། ལབ་དུས་པོད་ལྔ་དེ་མཉམ་དུ་ཀློག་ཡི་དེ་མཚམས་བཞག་གཞུང་ལུགས་མཉམ་དུ། རབ་འབྱམས་མཉམ་དུ། ལ་ཟེར་མཁན་དེ་ལོགས་ཀ་ཀློག་དགོས་པ་དུས་ཚན་པ་བརྒྱད་པ་ཅན་གསུམ་པ་དང་ཐ་མ་ལ་ངལ་གསོ་ཐོབ་པ་ཏག་ཏག་ཆགས་ཀྱི་འདུག་བ། ཡང་ཡ། པོད་ལྔ་ཡི་གཞུང་ལུགས་རབ་འབྱམས་ལ། ཨ་ནི་ག་རེ་ཟེར་དགོས་རེད། ཨ་ནི་ཐོས་བསམ་གྱི། ཐོས་པ་དང་བསམ་པ་གཉིས་ཀ་བྱས་ནས་ཐོག་ནས་རེད་པ། ཐོས་བསམ་གྱི་སྒྲོ་འདོགས་ལེགས་པར་ཆོད་ཟེར་ཡ་འདྲ་བོ་ཅིག་བྲིས་བཞག་པ་ཡིན་ན་ཏག་ཏག་ཆགས་ཀྱི་འདུག་བ། ཐོས་བསམ་མཉམ་དུ། གྱིས་ཟེར་མཁན་དེ་ལོགས་ཀ་སྒྲོ་འདོགས་མཉམ་དུ། ལེགས་པར་མཉམ་དུ། ཆོད་ཟེར་མཁན་དེ་ལོགས་ཀ་ཀློག་དགོས་པ་ཡིན་དུས། ད་འདི་ཚན་པ་བརྒྱད་པ་ཅན་གསུམ་པ་དང་ཐ་མ་ལ་ངལ་གསོ་ཐོབ་པ་དེ་ཆགས་བསྡད་ཡོད་རེད། ད་དོན་དག་རྡོག་རྡོག་དེ་རེད། ད་ངས་ཡང་བསྐྱར་ཅིག་ཞུ་དགོས་རེད་པ། འདི་གལ་ཆེན་པོ་ཞེ་པོ་རེད། ངས་ཁ་སང་སྔོན་མ་འདི་བ་ཞུས་བྱས་པ། ཚེག་བར་གསུམ་པ་ཅན་དང་བཞི་པ་ཅན་ལྔ་པ་ཅན་དེ་ཚོ་དཔེ་གལ་ཆེན་པོ་རེད། ཁ་ཤས་འགོ་བཙུགས་པ་དེ་དྲུག་པ་ཅན་སྦྱང་འགྲོ་གི་རེད། འགྲིག་ཡ་འགྲིག་གི་བ་རེད། དང་པོ་རྨང་གཞི་སྒང་ལ། ཡིན་ན་ཡང་བར་དུ་འདི་བ་སླེབས་ར་ནམ་ཞིག་བརྗེད་ངས་གསལ་བར་འགྱུར། ལྡོག་རྒྱག་སྟོན་གི་རེད། དེ་འདྲ་ཡིན་ཙང་ཚེག་བར་གསུམ་པ་ཅན་སྦྱངས་པ་ཡིན་ན་ཁེ་བཟང་ག་རེ་ཡོད་རེད་ཟེར་ན། ཚེག་བར་བརྒྱད་པ་ཅན་གསུམ་པ་དང་ཐ་མ་ལ་ངལ་གསོ་ཐོབ་པ་དེ། ཚེག་བར་གསུམ་པ་ཅན་གསུམ་པ་ལ་ངལ་གསོ་ཐོབ་པ་དེ་དང་ཚེག་བར་ལྔ་པ་ཅན་ལྔ་པ་ལ་ངལ་གསོ་ཐོབ་པ་གཉིས་བསྡོམས་བཞག་ན་ཆགས་ཀྱི་ཡོད་པ་ཡིན་དུས། དཔེར་ན་འབྲས་སྤུངས་ཀྱི་ཚེག་བར་གསུམ་པ་ཅན། གདན་ས་ཆེན་པོའི་ནང་ཚེག་བར་ལྔ་པ་ཅན་ལྔ་པ་ལ་ངལ་གསོ་ཐོབ་པ་དེ་གཉིས་ཡར་བསྡོམས་བཞག་ན། འབྲས་སྤུངས་ཀྱི་གདན་ས་ཆེན་པོའི་ནང་། བསླབ་ལྡན་གྱི་དགེ་འདུན་སྟོང་ཕྲག་བཞུགས། པོད་ལྔ་ཡི་གཞུང་ལུགས་རབ་འབྱམས་ལ། ཐོས་བསམ་གྱིས་སྒྲོ་འདོགས་ལེགས་པར་ཆོད། རེད་བ། ཡང་ཨ་ནི་ག་ཟེར་དགོས་རེད། ཡང་མིན་ན་ཐོས་བསམ་གྱིས། ཐོས་བསམ་བྱས་པའི་ཐོག་ནས་ལབ་བཞག་ན། བྱེད་སྒྲ་སྦྱར་ཤོག་ར། ཐོས་བསམ་གྱིས་ཨ་ནི་སྒྲོ་འདོགས་ལེགས་པར་ཆོད། འདི་འདྲ་བོ་ཅིག་ལ་ཆ་མཚོན་པ་ཡིན་ན་ཚེག་བར་བརྒྱད་པ་ཅན་ཡིན་པ། ཨ་ནི་ངལ་གསོ་དེ་གསུམ་པ་ལ་ངལ་གསོ་ཐོབ་ཀྱི་ཡོད་པ། ཨ་ནི་ཐ་མ་ལ་ངལ་གསོ་ཐོབ་ཀྱི་ཡོད་པ་ཟེར་བྱས་ནས། འོ་ད་འདི་ཚེག་བར་བརྒྱད་པ་ཅན་གསུམ་པ་དང་ཐ་མ་ལ་ངལ་གསོ་ཐོབ་པ་ཟེར་དེ་རེད། ད་འདི་ཡང་རྩོམ་བྲིས་སྟངས་དེ། སྔོན་མ་ནང་བཞིན་གྱི་ཞེ་དྲག་གི་གྲགས་ཆེན་པོ་གང་མ་རེད་དེ། འདི་ཡང་ག་ལ་གང་འཚམ་གྱི་གྲགས་ཆེན་པོ་རེད་དེ་ཡོད། ད་ང་ཚོ་འདི་གི་དཔེ་མཚོན་འདི་འདྲའི་ཡང་ང་སྟོན་རག་གི་མི་འདུག་ཨ་ནི་ངས་བྲིས་བཞག་གི་ཡིན་རེད་བ། དཔེ་མཚོན་འདི་ངས་ཅིག་བྲིས། ཨ་ནི་ཁྱེད་རང་ཚོ་ཞུ་གི་ཞུ་གི་བྱས་རོགས། འོ་ཡ། ད་ང་ཚོ་འདི་ལ་དཔེ་བལྟ་བ་ཡིན་ན། ཚེག་བར་བརྒྱད་པ་ཅན་གསུམ་པ་དང་ཐ་མ་ལ་ངལ་གསོ་ཐོབ་པའི་དཔེ་ཅིག་ལ། ཡང་དཔེ་དེ་ཡང་དེ་མང་པོ་ཞིག་ལྟ་ཡ་རག་གི་མི་འདུག་དེ་འདྲའི་འབེལ་པོ་རང་ཡོད་མ་རེད། དེ་འདྲ་ཡིན་ཙང་ངས་བྲིས་བཞག་ཡིན། ད་འདི་ལ་བལྟ་བ་ཡིན་ན་དོན་དག་ཧ་མ་གོ་ཡ་ཁེ་ཁུ་ཅི་ཡོད་མ་རེད། དང་པོ་ངས་ཚེག་བར་དེ་ངོ་སྤྲོད་བྱེད་རོགས། བརྩེ་དུང་གིས་སེམས་པ་འདྲེས་ན་ཡང་ལབ་དུས་ཙམ་པ་ལ་གཅིག་གཉིས་གསུམ་བཞི་ལྔ་དྲུག་བདུན་བརྒྱད་བྱས་ཏེ་ཚེག་བར་བརྒྱད་པ་ཅན་ཡིན་པ་བྱས། ངལ་གསོ་སྐྱོན་ས་དེ་བརྩེ་དུང་གིས་སེམས་པ་འདྲེས་ན་ཡང་ཞེས་ནས་ལབ་ཡོང་དུས་གསུམ་པ་དང་བརྒྱད་པ་ལ་ངལ་གསོ་ཐོབ་པ། ཡང་མིན་ན་གསུམ་པ་དང་ཐ་མ་ལ་ངལ་གསོ་ཐོབ་པ་དེ་ཆགས་བསྡད་ཡོད། བརྩེ་དུང་གིས་སེམས་པ་འདྲེས་ན་ཡང་། ལས་དབང་གིས་སོ་སོ་གྱེས་བཅུག་པས། རྒྱང་རིང་གི་སྙིང་སྡུག་མཛེས་མ་ལ། དྲན་གདུང་གིས་ཉིན་མཚན་འཁྱོལ་བར་དཀའ། འོ་དེ་འདྲ་ཡིན་ན་ནི་ཚེག་བར་བརྒྱད་པ་ཅན་གསུམ་པ་དང་ཐ་མ་ལ་ངལ་གསོ་ཐོབ་པ་ཆགས་ཀྱི་འདུག་བ། དེ་རེད། དེ་དོན་དག་ཧ་མ་གོ་ཡ་ཁེ་ཁུ་ཅིག་མི་འདུག་འདི་གི་རྩོམ་འདི་ངས་ག་རེ་འདྲ་ཞིག་བྲིས་བཞག་ཡིན་ཟེར་ན། སེམས་ཁུར་བྱས་ནས། ད་བུ་དང་བུ་མོ་གཉིས་ཡོད་པ་བྱས། ཁོ་གཉིས་ཕན་ཚུན་ལ་གཉིས་གཅིག་གཅིག་ལ་བརྩེ་དུང་འདྲ་པོ་ངེས་པར་དུ་ཡོད་པ་ཡིན་ན་ཡང་། གཅིག་གི་སྤྱི་ཚོགས་ཀྱི་རྐྱེན་བྱས་ནས། སྤྱི་ཚོགས་ད་ཕ་མ་གི་སྐྱོན་ཡིན་ན་འདྲ་འདུག་སྤྱི་ཚོགས་ཀྱི་སྐྱོན་བྱས་ནས་གནས་སྐབས་རིང་ལ་སོ་སོ་ཁ་བྲལ་ནས་བསྡད་དགོས་ཡ་གི་ད་གནས་སྟངས་དེ་འདྲའི་ཞིག་འོག་ལ་ཕར་སེམས་ཀྱི་སྐད་ཆ་བཤད་བསྡད་པ་ཅིག་བརྩེ་དུང་གི་སེམས་པ་འབྲེལ་བྱས་ནས་ཡོད་རེད། འབྲེལ་བྱས་ནས་ཡོད་རེད་དེ། ལས་དབང་གིས་ཨ་ནི་སོ་སོ་གྱེས་བཅུག་ཡོད་རེད། རྒྱང་རིང་ལ་བཞུགས་བསྡད་པའི་སྙིང་སྡུག་མཛེས་མ་ལ་ཁྱེད་རང་དཔེ་དེ་དྲན་དྲགས་ནས་ཉིན་དང་མཚན་ཡང་འཁྱོལ་དཀའ་ལས་ཁག་པོ་ཞེ་པོ་ཅིག་འདུག་རེད་བ། Night seems long རེད། དེ་འདྲའི་ཨིན་ཇི་བཤད་བྱས་ཡོད་རེད། ད་གང་ལྟར་ཅིག་དྲན་ཡོང་དུས་ཙམ་པ་ལ་དཔེ་ཐག་རིང་པོ་ཞེ་པོ་ཚོར་གྱི་འདུག་དེ་རེད། ད་འདི་འདྲ་བ་བྱས་ན་ཚེག་བར་བརྒྱད་པ་ཅན་གསུམ་པ་དང་ཐ་མ་ལ་ངལ་གསོ་ཐོབ་པ། ད་ག་ནང་བཞིན་གྱི་འོ་དེ་ལ་མུ་མཐུད་ནས་རྙིང་ཞེན་གྱི་སྤྱི་ཚོགས་ཆུང་ཆུང་ནང་། རང་དབང་གི་འདབ་གཤོག་རྒྱས་ཐབས་བྲལ། སྡུག་ཡུས་དེ་སེམས་ཡུས་སྦས་བྱས་ནས། མིག་ཆུ་ཡི་ཐིགས་པ་བགྲང་བཞིན་ཡོད། འོ་དེ་འདྲ་བ་ཅིག་ལ་ཚེག་བར་བརྒྱད་པ་ཅན་གསུམ་པ་དང་ཐ་མ་ལ་ངལ་གསོ་ཐོབ་པ་ཆགས་ཀྱི་འདུག་བ། དོན་དག་དེ་རྙིང་ཞེན་ཟེར་ནས་སྤྱི་ཚོགས་ཀྱི་ལྟ་བ་རྙིང་པ་གི་ལ་ཞེན་པ་དྲག་པོ་ཡོད་དེ་ངེད་ཀྱི་སྤྱི་ཚོགས་ཆུང་ཆུང་འདིའི་ནང་ལོགས་ལ་སོ་སོ་རང་དབང་གི་ཐོག་ནས། སོ་སོ་གི་ཨིན་ཌི་པེན་ཌེན་ཊི་ཟེར་དགོས་རེད་བ། རང་དབང་གི་འདབ་མ་དང་གཤོག་པ་དེ་རྒྱས་ཏེ་དཀའ་ལས་ཁག་པོ་ཞེ་པོ་རེད་ཤག་དེ་འདྲ་ཡིན་ཙང་སྡུག་ཡུས་ཟེར་ནས་སེམས་ནང་གི་དཀའ་ངལ་དེ་ཉར་སེམས་ནང་ལོགས་ལ་སྦས་བྱས་ནས། ཨ་ནི་མིག་ཆུ་ཡི་ཐིགས་པ་དེ་ངས་གྲངས་ཀ་བརྒྱབ་བསྡད་ཡོད། འདི་འདྲ་པོ་ཅིག་ཡིན་ན་ཚེག་བར་བརྒྱད་པ་ཅན་གསུམ་པ་དང་ཐ་མ་ལ་ངལ་གསོ་ཐོབ་པ་བྱས། ད་ད་ག་ནང་བཞིན་གྱི་ད་དེ་འོ་དེ་ལ་རེད་བ། ཨ་ནི་བརྩེ་སེམས་ཀྱིས་ཕན་ཚུན་བཅིངས་ཡོད་ན། རེད་བ། བརྩེ་སེམས་ཀྱིས་ཕན་ཚུན་བཅིངས་ཡོད་ན་མི་ཁ་དང་སྤྱི་ཚོགས་ལ་སྐྲག་དོན་མེད། རང་ཉིད་ཀྱིས་ཁྱེད་ཉིད་ཀྱིས་ཅུང་ཙམ་སྒུག་རོགས་གནང་། ཨ་ཁུ། སྒུག་གནང་། ཁྱེད་ཉིད་ཀྱིས་ཅུང་ཙམ་སྒུག་གནང་དང་ལྷན་འཛོམས་ཀྱི་དུས་ཤིག་ཅིས་ཀྱང་ཤར། ད་འདི་ལྟ་བུ་ཅིག་ལ་ཆ་མཚོན་པ་ཡིན་ན། ཨ་ནི། ཏག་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 ཧ་གོ་འདུག་རེད་བ། བརྩེ་སེམས་ཀྱིས། དེ་གསུམ་པ་ལ་ངལ་གསོ་ཐོབ་པ། ཕན་ཚུན་བཅིངས་ཡོད་ན། ཞེས་པ་དེ་ཐ་མ་ལ་ངལ་གསོ་ཐོབ་པ་བྱེད་དུས་ཙམ་པ་ལ་བརྩེ་སེམས་ཀྱིས་ཕན་ཚུན་བཅིངས་བཞག་ཡོད་པ་ཡིན་ན། མི་ཁ་ཟེར་ན་ཧ་གོ་དང་། མི་གི་སྤྱི་ཚོགས་སྐད་ཆ་བཤད་ཡ་བྱེད་དོ། ཇུས་གཏོགས་དེ་ཚོ་སྤྲད་ལ། མི་ཁ་དང་སྤྱི་ཚོགས་ལ་སྐྲག་དགོས་ཡ་ཡོད་མ་རེད། ཁྱེད་གཉིས་ཀྱིས་ཅུང་ཙམ་སྒུག་གནང་དང་། ཨ་ནི་ང་གཉིས་ལྷན་དུ་འཛོམས་ཡས་ཀྱི་དུས་ཚོད་ཅིག་ངེས་པར་དུ་ཤར་གྱི་རེད། དེ་རེད། ད་དེའི་འོག་དེ་ལ་ཡ་ཕར་ལ་ཁོ་རང་ལ་ལབ་བྱས་ནས། སྐུ་གཟུགས་ལ་ངེས་པར་གཅེས་སྤྲས་མཛོད། སྐུ་གཟུགས་ལ་ངེས་པར་གཅེས་སྤྲས་མཛོད། གསུམ་པ་དང་ཐ་མ་ལ་ངལ་གསོ་ཐོབ་པ། ང་གཉིས་ཀྱིས་ཕྲུ་གུ་སྐྱེ་དགོས་རེད། གསུམ་པ་དང་ཐ་མ་ལ་ངལ་གསོ་ཐོབ་པ། ཐུགས་སེམས་དེ་བདེ་བདེ་ལྷོད་ལྷོད་གནོངས། ག་རེ་ཟེར་ན་བརྩེ་དུང་དེ་རྡོ་རྗེ་བྲག་ལྟར་བརྟན། འོ་དེ་འདྲའི་ལབ་ནས་ཨ་ནི་ཁོ་ལ་ཡ་མཐའ་མཇུག་དེ་ལ་ཕར་ལབ་བྱས་ནས། ཁྱེད་རང་གི་གཟུགས་པོ་དེ་ལ་ཡིན་གཅིག་མིན་གཅིག་བདག་པོ་ཡག་པོ་རྒྱག་རོགས་བྱེད། གཅེས་སྤྲས་གནང་རོགས་གནང་། གཅེས་སྤྲས་ཟེར་དུས་ཙམ་པ་ལ་take care of། ཨ་ནི་དཔེ་ཡག་པོ་བྱས་ནས་གཟུགས་པོ་ཡག་པོ་བྱས་ནས་བདག་པོ་རྒྱག་རོགས་བྱེད། རྒྱུ་མཚན་ག་རེ་རེད་ཟེར་ན། རྗེས་མ་ང་གཉིས་ཀྱི་སྤུ་གུ་དེ་ཡ་ཁྱེད་རང་གིས་སྐྱེ་དགོས་རེད་བ། ཁྱེད་རང་གི་ཐུགས་སེམས་དེ་བདེ་བདེ་ལྷོད་ལྷོད་བྱས་ནས་བསྡད། ང་ལ་དོགས་པ་བྱེད་དགོས་མ་རེད། སེམས་ཁྲལ་བྱེད། ཐག་རིང་པོ་བསྡད་ན་དོགས་པ་ཚར་ཚར་འགྲོ་གི་རེད་བ། ཁོ་ག་རེ་ཡིན་ན་ག་རེ་ཡིན་ན་བསམ་ནས་དོགས་པ་ཆེ་རུ་འགྲོ་དུས། ཁྱེད་རང་ཐུགས་སེམས་དེ་ཡང་བདེ་བདེ་ལྷོད་ལྷོད་བྱས་ནས་བསྡད་ཤོག་སེམས་ཁྲལ་བྱེད་ཡོད་མ་རེད། ངས་ཁྱེད་རང་ལ་བཅངས་བཞག་པའི་བརྩེ་དུང་དེ་རྡོ་རྗེ་བྲག་ནང་བཞིན་བྱས་ནས་བརྟན་པོ་ཡོད། འོ་དེ་འདྲའི་འདྲ་བོ་ཞིག་རེད། དེ་འདི་ལ་སེམས་ཁུར་བྱས་ནས་གང་ལྟར་ཚེས་པ་བརྒྱད་པ་ཅན་གསུམ་པ་དང་ཐ་མ་ལ་ངལ་གསོ་ཐོབ་པ་དེ་ཆགས་བསྡད་ཡོད་རེད། ད་དེ་འདྲའི་འདྲ་བོ་ཅིག་ཚར་ཁ་ཤས་ཀློག་དགོས་རེད། ཀློག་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 ཨ་ནི་སོ་སོ་གིས་རྩོམ་ཅིག་བྲིས་ཡ་འབད་བརྩོན་བྱས་ད་ར། ང་ཚོ་གཅིག་ཀློག་པ་ཡིན་ན། བརྩེ་དུང་གི་སེམས་པ་འདྲེས་ན་ཡང་། ལས་དབང་གིས་སོ་སོ་གྱེས་བཅུག་པས། རྒྱང་རིང་གི་སྙིང་སྡུག་མཛེས་མ་ལ། དྲན་གདུང་གི་ཉིན་མཚན་འཁྱོལ་བ་དཀའ། རྙིང་ཞེན་གྱི་སྤྱི་ཚོགས་ཆུང་ཆུང་ནང་། རང་དབང་གི་འདབ་གཤོག་རྒྱས་ཐབས་བྲལ། སྡུག་ཡུས་དེ་སེམས་དབུས་སྦས་བྱས་ནས། མིག་ཆུ་ཡི་ཐིགས་པ་བགྲང་བཞིན་ཡོད། བརྩེ་སེམས་ཀྱིས་ཕན་ཚུན་བཅིངས་ཡོད་ན། མི་ཁ་དང་སྤྱི་ཚོགས་ལ་སྐྲག་དོན་མེད། ཁྱོད་ཉིད་ཀྱིས་ཅུང་ཙམ་སྒུག་གནང་དང་། ལྷན་འཛོམས་ཀྱི་དུས་ཤིག་ཅིས་ཀྱང་འཆར། སྐུ་གཟུགས་ལ་ངེས་པར་གཅེས་སྤྲས་མཛོད། ཁྱོད་ཉིད་ཀྱིས་ངེད་གཉིས་ཀྱིས་ཕྲུ་གུ་སྐྱེ་དགོས་རེད། ཐུགས་སེམས་དེ་བདེ་བདེ་ལྷོད་ལྷོད་གནང་། བརྩེ་དུང་དེ་རྡོ་རྗེ་བྲག་ལྟར་བརྟན། ད་འདི་མུ་མཐུད་ནས་ཁྱེད་རང་ཚོ་ཏོག་ཙམ་བྲིས་ཡ་འབད་བརྩོན་བྱེད་དང་། ད་སོ་སོ་ལ་ཡོད་ན་སོ་སོ་བྲིས་ཆོག་རོ། མེད་པ་ཡིན་ན་ཡང་དེ་གསར་པ་བཟོ་ཡ་ཡོད་ར། འོ་དེ་འདྲ་བྱས་ནས་བཟོས་ནས་ཡང་ནས་དེར་ཐུགས་བྱས་ནས་མ་གཅིག་བྲིས་གནང་དང་། མདོར་བསྡུས་པ་ཡིན་ན། ཚེས་པ་བརྒྱད་པ་ཅན་གསུམ་པ་དང་ཐ་མ་ལ་ངལ་གསོ་ཐོབ་པ་དེས་ཚེས་པ་གསུམ་པ་ཅན་གསུམ་པ་ལ་ངལ་གསོ་ཐོབ་པ་དང་། ཚེས་པ་ལྔ་པ་ཅན་ལྔ་པ་ལ་ངལ་གསོ་ཐོབ་པ་གཉིས་སྡོམ་རྒྱུ་ཡིན་པ་དེ་ཧ་གོ་ན་དཔེ་ཡག་པོ་ཆགས་ཚར། འོ་དེ་གི་ཐོག་ནས་ང་ཚོ་ཚེས་པ་བརྒྱད་པ་ཅན་གསུམ་པ་དང་ཐ་མ་ལ་ངལ་གསོ་ཐོབ་པ་དེ་ཚར་བ་བྱས་རེད་བ། འོ་དེ་གི་ཁྱེད་རང་ཚོ་གི་ད་དཔེར་བརྗོད་ག་ཚོད་བྲིས་ཐུབ་ས་རེད། ཡང་ད་འདི་ནས་མར་སླེབས་འོང་དུས་ཙམ་པ་ལ་ད་ཏོག་ཙམ་ཏོག་ཙམ་རིང་རུ་འགྲོ་དུས་བྲིས་ཡ་དེ་ཚོ་ཏོག་ཙམ་དཀའ་ལས་ཁག་རུ་ཕྱིན་སྲིད་ཀྱི་རེད་བ། དེ་འདྲ་ཡིན་ཙང་ཤོ་ལོ་ཀ་10་ཙམ་བྲིས་ན་ཨོ་ཙི་མིན་འགྲོ། ཤོ་ལོ་ཀ་10་ཙམ་བྲིས་ཡ་འབད་བརྩོན་བྱས་དང་འདི་མུ་མཐུད་ནས་རེད་བ། ཤོ་ལོ་ཀ་10་ཙམ་བརྗོད་གཞི་འདྲ་མི་འདྲ་སྒང་ལ་བྲིས་དགོས་རེད། བརྩེ་དུང་སྐོར་ལ། ཕ་མའི་སྐོར་ལ། སྤྱི་ཚོགས་སྐོར་ལ། རྒྱལ་ཁབ་སྐོར་ལ། ཆབ་སྲིད་སྐོར་ལ། ཨ་ནི་དཔེ་དེ་འཚོ་བ་འདྲ་མི་འདྲ་སྐོར་ལ། རྨི་ལམ་གྱི་སྐོར་ལ། ད་སོ་སོའི་མདུན་ལམ་གྱི་སྐོར་ལ། འཆར་ཡན་གྱི་སྐོར་ལ། དངོས་བྱུང་གི་སྐོར་ལ། ཉིན་ཐོ་འདྲ་མི་འདྲ་བྲིས་ཡ་འབད་བརྩོན་བྱེད་པ་རེད་མ་གཏོགས། ཡང་ཁ་ཅིག་གིས་བརྗོད་གཞི་གཅིག་སྒང་ལ་བྲིས་ཐུབ་མཁན། ཡང་གཞན་པ་སྒང་ལ་བྲིས་ན་བྲིས་མ་ཐུབ་མཁན། ཡང་རྩོམ་འདྲ་བོ་ཅིག་ཡིན་ན་ཚེས་པ་དགུ་པ་ཅིག་ཡིན་ན་བྲིས་ཐུབ་མཁན། དྲུག་པ་ཅིག་ཡིན་ན་བྲིས་ཐུབ་མཁན། གཞན་པ་ཡིན་ན་བྲིས་མ་ཐུབ་མཁན་དེ་འདྲ་ཡོད་རེད། དེ་འདྲ་ཆགས་འགྲོ་གི་རེད། དེ་འདྲ་ཡིན་ཙང་། སྡེབ་སྦྱོར་གྱི་ཚིགས་བཅད་ཀྱི་རྗོད་བྱེད་ཚིག་གི་ཆ་ནས་བཤད་ན་སྡེབ་སྦྱོར་ཚེག་བར་ག་ཚོད་བྲིས་ནས་བྲིས་ཐུབ་མཁན། བརྗོད་བྱ་དོན་གྱི་ཆ་ནས་བཤད་པ་ཡིན་ན་ཡང་དཔེ་ནང་ཆོས་དང་རིག་པའི་གནས་ལྔ་དང་པ་ག་རེ་ཡིན་ན་ཡང་སྒང་ལ་བྲིས་ཐུབ་མཁན་ཞིག་ཆགས་ཐུབ་ན་ཕན་ཐོགས་ཆེན་པོ་ཡོད་རེད་བ། དེ་འདྲ་ཡིན་ཙང་འདི་སྒང་ལ་ཤོ་ལོ་ཀ་10་ཅིག་བྲིས་རོགས་གནང་རེད་བ།